ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེན་པོ་སེལ་ཐུབ་པར་དགའ་སྟོན་ཞུ་འདུག་པས། མཚན་མོར་མངའ་སྡེའི་གྲོང་ཁྱེར་མང་པོའི་ནང་ལ་ཤོག་སྦག་སྤར་འདུག་དེ་ག་ནང་བཞིན་ནཱི་ཡ་ག་ར་རྦབ་ཆུ་ནས་གྲོང་ཁྱེར་ནིའུ་ཡོག་གི་ཨེམ་ཕ་ཡར་སི་ཊེ་ཊི་ཁང་བརྩེགས་སོགས་མཚོན་རྟགས་ས་ཆ་13་གྱི་ཐོག་ལ་མངའ་སྡེའི་དར་ཆ་ཡི་མདོག་བཏང་ཡོད་པ་རེད། གཟའ་མིག་དམར་ཉིན་མངའ་སྡེའི་འགོ་ཁྲིད་ཨན་ཌྲུ་ཁོ་མོ་ཡིས་མངའ་སྡེའི་ནང་མི་རྒན་པ་70%་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་ཚར་ཡོད་པར་བརྟེན། ནིའུ་ཡོག་མི་མང་རྣམས་སྔར་བཞིན་མི་ཚེ་སྐྱེལ་ཆོག་གི་རེད། ནིའུ་ཡོག་མི་མང་གིས་སྤྱིར་བཏང་ལས་ལྷག་པ་འབད་བརྩོན་བྱས་ཡོད། དོན་དམ་ལ་ང་ཚོས་གནས་སྟངས་ཚབས་ཆེ་ཤོས་ནས་གནས་སྟངས་ཡག་ཤོས་ལ་སླེབས་ཐུབ་པ་བཟོས་ཡོད་ཅེས་བརྗོད་འདུག། We went literally from worst to first. ཝ་ཤིང་ཊོན་དུ་མཚོན་ན་ཕྱི་ཟླ་7་པའི་ཚེས་4་ཉིན་ཨ་རིའི་རང་བཙན་ཉིན་མོ་སྲུང་བརྩི་ཞུ་འཆར་ཡོད་པ་དང་འབྲེལ། རྒྱལ་ཡོངས་སྤྱི་གླིང་ཞབས་ཞུ་ཁང་གིས་འདི་ལོ་རྒྱལ་ཁབ་ཀྱི་མདུན་ཐང་དུ་ཤོག་སྦག་སྤར་རྒྱུ་རེད་ཅེས་བརྗོད་ཡོད། ཕྱི་ཚེས་4་ཉིན་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཕོ་བྲང་དཀར་པོའི་ལྷོ་ཕྱོགས་ཀྱི་སྤང་གི་སྟེང་ལ་སྐུ་མགྲོན་1000་ལྷག་དང་མཉམ་དུ་མཛད་སྒོ་འཚོགས་རྒྱུའི་འཆར་གཞི་ཡོད་རེད་ཅེས་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་བརྗོད་ཡོད་པ་རེད། Important to all of us mentally, physically, and it's what a ང་ཚོ་ཚང་མར་རྒྱུན་ལྡན་གྱི་མི་ཚེ་བསྐྱར་དུ་སྐྱེལ་ཐུབ་རྒྱུ་ནི་ལུས་སེམས་གཉིས་ཀའི་ཐོག་ནས་གལ་ཆེན་པོ་ཆགས་ཡོད་རེད་ཅེས་བརྗོད་འདུག། ཨ་རིའི་མངའ་སྡེ་ཁག་ཅིག་ཏུ་དགའ་སྟོན་ཞུས་པའི་སྐབས་ལ་ཨ་རིའི་ནང་ཏོག་དབྱིབས་ནད་ཡམས་ཀྱི་རིགས་རྒྱུན་གསར་པ་ཞིག་ཁྱབ་ཀྱི་ཡོད་པར་གཟབ་གཟབ་བྱེད་དགོས་པ་གཞུང་གི་འཕྲོད་བསྟེན་ལས་བྱེད་པས་བརྗོད་ཡོད། ཨ་རིའི་ནད་སྟངས་འཛིན་ལྟེ་གནས་ཁང་ངམ་CDC་ཡིས་ཐོག་མར་རྒྱ་གར་ནས་རྙེད་པའི་Delta Variant་ཞེས་པ་ཏོག་དབྱིབས་རིགས་རྒྱུན་གསར་པ་དེ་བློ་འཚབ་བྱེད་དགོས་གཞི་ཡིན་པ་གསལ་བསྒྲགས་གནང་ཡོད། དེ་ནི་འགོས་ཁྱབ་ཆེ་བ་ཡོད། འོན་ཀྱང་སྔོན་འགོག་སྨན་ཁབ་ཀྱིས་ནད་དེ་བཀག་ཐུབ་ཀྱི་ཡོད་པ་རྣམ་པ་ཐོན་ཡོད། ལོ་ཚོད་ཀྱི་རྐྱེན་གྱིས་སྔོན་འགོག་སྨན་ཁབ་མ་ཐོབ་མཁན་རང་ལོ་12་མན་ཆད་ཀྱི་ཕྲུ་གུ་ཚོར་རིགས་རྒྱུན་གསར་པ་ཁྱབ་སྟངས་ལ་ལྟ་རྟོག་བྱེད་རྒྱུ་གལ་ཆེ་བའི་སྐོར་སྨན་པ་ཚོས་གསུངས་ཡོད། ད་ནས་ཟླ་བ་ཁ་ཤས་ཀྱི་རིང་ལ་རིགས་རྒྱུན་གསར་པ་དེ་ཁྱབ་ཆེན་པོ་ཆགས་རྒྱུའི་རྣམ་པ་ཐོན་གྱི་ཡོད། ནད་སྟངས་འཛིན་ལྟེ་གནས་ཁང་དང་ས་གནས་འཕྲོད་བསྟེན་ལས་བྱེད་ཀྱི་ལམ་སྟོན་རྣམས་ཕ་མ་དང་ཕྲུ་གུ་ཚོས་མུ་མཐུད་དུ་སྲུང་དགོས་ཀྱི་རེད་ཅེས་བརྗོད་འདུག། ABC་གསར་ཁང་གི་ཨན་ཌྲུ་ཌིམ་བར་ཊི་གིས་སྤེལ་བའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།